དེ་ར་གཉིས། དེའི་འཕྲོ་ནས་ལུས་ཟུངས་བདུན་པོ་ར། དེའི་འཕྲོ་ནས་འུ་ཆོ་རྒྱུན་དུ་ཁྲག་འཁོར་སྐྱོད་ཡེད་གོ་ནོ་ར། རླུང་ར་འདི་མོ་གི། ཡང་ཁ་ལུད་སྣ་ལུད་དབུགས་ལ་སོགས་པ་འདི་མོ་གི་རྒྱུ་བའི་ལམ་བུ་ག་ལ་སོགས་པ། དེ་ལ་སོགས་པ་སོ་སོའི་རང་རང་གི་ལྡང་ཚུལ་དེ་ནས་རང་རང་གི་ལྡང་ཚུལ་དེ་རིགས་ད་དུ། རྒྱུན་དུ་ཐ་མལ་ནད་མེད་ཀྱི་དུས་སུ་ཁིར་གི་ཚད་ཐིག་ཏུ་ཆི་མོ་ཟིག་ཡིན་ན་དེ་ཁིར་གི་ལྡང་ཚུལ་དེ། ལྡང་ཚུལ། བསྟན་པ་ལུས་ཀྱི་གནས་ལུགས་རེད། ད་ལུས་ཀྱི་གནས་ལུགས་ངོ་མའོ། ཡར་ར་འཕེལ་ཀ་ར་མ་སོང་ནོ། མར་ར་ཟད་ཀ་ར་མ་སོང་ནོ། ཕན་ཚུན་འཁྲུག་ག་ར་མ་བཏང་ནོ། ཕན་ཚུན་འཁྲུག་སོང་གི་གནོད་པའི་དབང་དུ་མ་གྱུར་ནོ་དེ་ལུས་ཀྱི་གནས་ལུགས་ངོ་མ་རུ་གཙོ་བོ་རེད་དེ། དེ་བསྟན་པའི་ལེའུ་དེ་ར་གསུམ། དེའི་འཕྲོ་ནས་ད་ལུས་ཀྱི་ངོ་བོ་མཚན་ཉིད་དེ། གནོད་བྱ་གནོད་བྱེད་ཀྱི་རྣམ་གྲངས་ཡོད་ནི་རེད། གནོད་བྱ་10་ཐམ་པ་དེ་གནོད་བྱེད་15་ཁ་བཞག་ནས། ལུས་ཀྱི་ངོ་བོ་ར་ལུས་ཀྱི་མཚན་ཉིད་དེ། གནོད་བྱ་གནོད་བྱེད་25་བོ་དེ། ལུས་ཀྱི་ངོ་བོ་ར་ལུས་ཀྱི་མཚན་ཉིད་དེ་དེ་བསྟན་པའི་ལེའུ་ཟིག་ར་ལེའུ་བཞི། དེའི་འཕྲོ་ནས་ད་ལུས་ཀྱི་དབྱེ་བ་མང་ནི་རེད། ད་སྤྱིར་བཏང་གི་ཕོ་མོའི་དབྱེ་བ། དེའི་འཕྲོ་ནས་ད་རང་བཞིན་བདུན་གྱི་དབྱེ་བ་ཡོད་ནི་རེད། ད་མྱིའི་རང་བཞིན་གྱི་ནང་ན་ད་རླུང་གི་རང་བཞིན་ཅན། མཁྲིས་པའི་རང་བཞིན་ཅན། བད་ཀན་གྱི་རང་བཞིན་ཅན། ཡང་ལྡན་པ་གསུམ་པོ་དེ་མོ་གི་རང་བཞིན་ཅན། འདུས་པ་གི་རང་བཞིན་ཅན་དེ་མོ་གི་མྱི་ཡོད་ནི་རེད། ད་གི་ལུས་ཀྱི་དབྱེ་བ། དེའི་འཕྲོ་ནས་ལུས་ཀྱི་ལུས། དེའི་འཕྲོ་ནས་ལུས་ཀྱི་ཁམས་ཀྱི་དབྱེ་བ། དེ་ལ་སོགས་པ་གཅིག་ཏུ་བསྟན་ནོ་ནི་ཟིག་གི་ལེའུ་གཅིག་ཡོད་ནི་རེད། དེ་ལ་ལེའུ་ལྔ་རེད། དེའི་འཕྲོ་ད་ལུས་ཀྱི་འཇིག་ལྟས་རེད། ད་འཆི་ལྟས། རིང་བའི་འཆི་ལྟས། ཉེ་བའི་འཆི་ལྟས། མ་ངེས་པའི་འཆི་ལྟས། ངེས་པའི་འཆི་ལྟས། དེ་ལ་སོགས་པ་ལུས་འཇིག་པའི་སྔ་ལྟས་བསྟན་པ། དེ་མོ་ཟིག་གི་ལེའུ་དགུ་ནི་རེད། དེ་ར་དྲུག་རེད། ད་ཧ་ར་སི་ར་ཡིད་དུ་ན་གྲུབ་པ་ལུས་ཀྱི་གནས་ཁེ་རོ་ལེའུ་དྲུག་གོ། དེ་ནས་ད་འཕེལ་འགྲིབ་ནད་ཀྱི་གནས་རེད་ཡ། ད་འཕེལ་འགྲིབ་ནད་ཀྱི་གནས་རེད། འདི་འཕེལ་འགྲིབ་ཆི་ག་ཟེར་ནི་རེད་ཟེར་ན། གནོད་བྱ་གནོད་བྱེད་25་བོ་དེ། ཁིར་གི་ལྡང་ཚུལ་གི་ཚད་ཐིག་ངོ་མ་བོ་ཡི་དྭངས་མ་ཁིར་གི་ལུས་ཀྱི་གནས་ལུགས་མཐོང་ནོ་གི་ལྡང་ཚུལ་དེ་ངོ་མ་བོ་ཡི་བསྡད་བཏང་ན། ད་ནད་མེད་གི་ཐ་མལ་ནད་མེད་གི་ཁིར་གི་གནས་ལུགས་ངོ་མ་བོ་རེད་ཡ། དེ་ལས་ཡར་འཕེལ་ལས་ཁྱེར་སོང་ནས་ཁིར་གི་ལྡང་ཚུལ་ལས་ཡར་གོང་དུ་འཕེལ་སོང་ན། ཡང་འདི་འཕེལ་ཟད་འཁྲུགས་གསུམ་གི་ནང་གི་འཕེལ་བའི་གནོད་པ་རེད། དེའི་ལྡང་ཚུལ་གི་གནས་ལུགས་ཀྱི་ལྡང་ཚུལ་ལ་མ་འདང་ན། དེ་ལས་ཉུང་ངུ་ལོག་སོང་ནས་མ་འདང་ན། ཡང་ཟད་ཀྱི་འཕེལ་ཟད་འཁྲུགས་གསུམ་གི་ནང་གི་ཟད་ཀྱི་གནོད་པ་རེད། ཡང་ཕན་ཚུན་ན་ཐུག་མ་ཐུག་ག་ནང་ནས་ནང་འཁྲུག་བཏང་ན། རླུང་མཁྲིས་བད་ཀན་གསུམ་དུ་ཕན་ཚུན་ནང་ནས་ནང་འཁྲུག་བཏང་ན། ཡང་འཁྲུག་པའི་གནོད་པ་རེད། དེ་བཏང་ན་ད་འཕེལ་འགྲིབ་ནད་ཀྱི་གནས་དེ་གི་ཟེར་ནི་རེད། དེ་ཡོད་ནི། དེ་རྒྱུའི་ལེའུ་ཁེ་འགྲོ་ནི་ན་ལ། དེ་ནས་ད་ནད་དེ་སྐྱེ་རྒྱུ། སྐྱེས་ནས་ཡར་གོང་འཕེལ་ལ་སོང་ནས་སྐྱེ་རྒྱུ་ཆད་རྒྱུ། དེའི་འཕྲོ་ནས་ད་དུས་ཀྱི་དབང་གིས་རླུང་མཁྲིས་བད་ཀན་གསུམ་པོ་ཁེར་ཁེར་བསགས་པའི་བཞག་གི། ད་བསགས་ཚར་སོང་གི་ད་མི་ལུས་ཡར་ལྡང་གཏོང་རྒྱུ། ད་གི་དུས་ཀྱི་དབང་གིས་དེ་མོ་ཡེད་རྒྱུ་ཡོང་ནི། ད་གི་སྲོག་ལྡང་ལ་སོགས་པ་བསྟན་པ་ནད་སློང་བའི་རྐྱེན་གྱི་ལེའུ་དགུ་དེ་ར་གཉིས་རེད། དེའི་འཕྲོ་ནས་ད་ནད་ཀྱི་ཐོག་མ་ཞུགས་ས་བོ་གང་ནས་ཞུགས་ནས་ན། ནད་གང་ནས་ཐོག་མ་ཞུགས་དགོས་ནས་ན་དེ་ཞུགས་ས་བོ། དེ་ནས་ད་ཞུགས་སྟངས་ནི་གནས་གང་བྱ་ནས་ན། ནད་ཀྱི་གནས་དེ་ལ་སོགས་པ་ཞུགས་གནས་ལ་སོགས་པ་བསྟན་ན་ནད་ཀྱི་འཇུག་ཚུལ་ལེའུ་དགུ་ནི་རེད། དེ་ར་གསུམ། དེའི་འཕྲོ་ནས་ད་ནད་ཆེ་ཡི་འཕེལ་བཏང་ནི་རེད། ཆེ་ཡི་ཟད་བཏང་ནི་རེད། ཆེ་ཡི་ན་འཁྲུག་བཏང་ནི་རེད། འཕེལ་ཟད་འཁྲུག་གསུམ་པོ་འདི་ཆེ་ཡི་ཡོང་ནི་རེད། འཕེལ་ཟད་ལ་གྲངས་ཀ་དེ་ཡོད་ནི། འཕེལ་ཟད་དེ་རྟགས་ཐུབ་མོ་ཡིན་ནི། ད་ལྟར་ཀ་ཁིར་གི་འཕེལ་ཟད་ཁིར་གི་ངོ་བོ་མཚན་ཉིད་ཀྱི་ལེའུ་དགུ་ནི་རེད། དེ་ར་བཞི། དེའི་འཕྲོ་ནས་ད་ནད་རིགས་404བོ། རྩ་བའི་ནད་རིགས་404བོ། ཉེ་བའི་དབྱེ་བ་101། གཙོ་བོའི་དབྱེ་བ་101། རིགས་ཀྱི་དབྱེ་བ་101། གནས་ཀྱི་དབྱེ་བ་101། ནད་རིགས་404དང་དབྱེ་བ་གཅིག་པོ་ནི་རེད། དེ་ལེའུ་གཅིག་པོ་ནི་རེད། དེ་ར་ལྔ། དེའི་འཕྲོ་ནས་དེ་ཡི་སྟེང་ན་ད་སྤྱིར་བཏང་གི་ནད་ཀྱི་གནས་ཏག་ཏག་གོ། བཤད་རྒྱུད་ཀྱི་ནང་ན་ནད་ཀྱི་གནས་བཤད་རྒྱུ་ལ། འཕེལ་འགྲིབ་ནད་ཀྱི་གནས་ལ་ལེའུ་ལྔ་གི་སྒོ་ནས་བཤད། དེའི་འཕྲོ་ནས་ད་བྱ་བ་སྤྱོད་ལམ་གྱི་གནས་རེད། བྱ་བ་སྤྱོད་ལམ་གྱི་གནས་དེ་ད་འཇིག་རྟེན་ཚེ་བསྲིང་བའི་བྱ་བ། འཇིག་རྟེན་པའི་བྱ་བ། དམ་པའི་ལྷ་ཆོས་སོགས་བསྟན་པ། ཉིན་རེ་བཞིན་དུ་དུས་ཚོད། དེའི་འཕྲོ་ནས་རྒྱུན་དུ་སྤྱོད་པ། དེ་ལ་སོགས་པ་གི་སྤྱོད་ལམ་གྱི་གནས་དེ་བཤད་ནི་རེད། དེ་ལེའུ་གཅིག་ཡོད། དེའི་འཕྲོ་ནས་སྤྱོད་ལམ་གྱི་གནས་དེ་ཡང་དགུན་ཁ་དགུན་སྟོད་དགུན་སྨད་དཔྱིད་ཀ་སོས་ཀ་དབྱར་ཁ་སྟོན་ཁ། དེ་དང་ན་ནམ་ཟླ་དུས་དྲུག་ཡོད་ནི་རེད། འདི་ནི་ནམ་ཟླ་དུས་དྲུག་གོ་དེ་སྤྱོད་ལམ་ཁེར་ཁེར་ཡོད་ནི་རེད། ད་འུ་ཚོ་བོ་དེ་དུས་ཚོད་མེད་ནོ་མིན་ནི་སྤྱིར་བཏང་གི་ད་ཡིད་བཞིན་ནོར་བུ་གི་ལྟ་བུ་འདི་མོ་གི་ལག་ཆེན་དང་འདི་མོ་ས་ཆེན་འདི་དབྱར་དགུན་སྟོན་དཔྱིད་ཀྱི་ཁུར་གེ་སྤྱོད་ལམ་ཡོད་ནི་རེད། ད་ལྟ་ལྷ་སྨན་གྱི་དབང་ས་རེད། ལྷ་སྨན་གྱི་དབང་ས་རེད། ཁང་བ་བཞུགས་ས། ད་དྲོ་གྲང་། བཞེས་པ། དེ་འཕྲོ་ནས་འགྲོ་འཆག་ཉལ་འདུག་གི་ཡར་མར་བྱོན་དགོས་ནི་ན་མི་དགོས་ནི་ན། ད་བཞུགས་གི་བསྡད་བཏང་ཆོག་ནི་ན། དེ་རིང་བཞུགས་གི་བསྡད་མི་ཆོག་ནི་ན། ཡར་མར་ད་གི་དེ་གི་འགྲོ་འཆག་ཡེད་དགོས་ནི་ན། དེ་ཟིག་རིགས་ཀ་ཧ་ནི་ཡོད་ནི་རེད། ད་ལྟར་ད་ལྷ་སྨན་གྱི་ལག་ན་འོ་ནི་དང་དེ་རེད། དེའི་འཕྲོ་ནས་སྤྱོད་ལམ་གྱི་ནང་ན་བཀྲེས་ཤིང་སྐོམ་པ། དེ་འཕྲོ་སྐྱུག་པ་ལ་སོགས་པ་གི་ཤུགས་བཀག་ནོ། ཁ་སང་གི་ཚེ་ཤུགས་བཀག་ནོ་ལ་ཁེ་གི་ཚེ་དགོས་དགའ་བཏང་ནོ་གི། ད་དེ་ཚོ་དེ་ལ་སོགས་པའི་ཤུགས་བཀག་པ་གསང་བར་བསྟན་པ། དེ་གནས་སྐབས་ཀྱི་སྤྱོད་ལམ་རེད། གནས་སྐབས་ཀྱི་སྤྱོད་ལམ་མ་ལེའུ་གཅིག་པོ་ནི་རེད། དེ་ར་གསུམ་རེད། དེ་ཡི་སྟེང་ན་སྤྱིར་བཏང་གི་བྱ་སྤྱོད་ལམ་གྱི་གནས་ཁེར་རོ་བྱ་རྒྱུད་ཀྱི་ནང་ན་ལེའུ་གསུམ་ཡོད་ནི། བྱ་སྤྱོད་ལམ་གྱི་གནས་ཁེར་རོ་བྱ་རྒྱུད་ལ། བྱ་རྒྱུད་ཀྱི་ནང་ན་ལེའུ་གསུམ་ཡོད། དེའི་འཕྲོ་ནས་འཚོ་བ་ཟས་ཀྱི་གནས་རེད། འཚོ་བ་ཟས་ཀྱི་གནས་དེ་ད་ཟས་ཀྱིས་ཆོག་ཤེས་པ་རེད་ནི། ད་འུ་ཆོ་འབྲུ་རིགས་ཀྱི་སྣ་ཚོགས་པ་འདི་གོ་སོ། དེའི་འཕྲོ་ནས་ཤ་གི་རིགས་སྣ་ཚོགས་པ། དེའི་འཕྲོ་ནས་སྣུམ། འདི་ལ་སོགས་པ་དེའི་འཕྲོ་ཟ་མ་གཡོ་སོ། ཟ་མ་སྦྱར་སོ། དེར་ཀ་ཁ་ཚང་ཡོད་ནི་རེད། ད་ལྟ་འུ་ཆོ་རྒྱུན་ལྡན་གྱི་དེ་ཡོད་ནི་མ་རེད་ར། ཡང་ཅིག་བླ་ཆེན་དཔོན་ཆེན་རྩ་ཆེན་འདུག་རིགས་ཀ་འདི་ཡིག་སྒྱུར་འདི་རྨང་གཞི་ཡིན་ནི་འདི་གོ་དགོས་ནི་རེད། ད་ན་སྔོན་འདོགས་པའི་ལྟོས་ད་ལི་དེ་མོ་ཡིན་ནི་རེད། དེ་ལ་སོགས་པ་ཟས་ཀྱིས་ཆོག་ཤེས་པར་བྱ་བའི་ལེའུ་གཅིག་ཡོད། དེའི་འཕྲོ་ནས་ཟས་བསྡམས་པ་གི་ལེའུ་གཅིག་ཡོད། ཟས་བསྡམས་པ་དེ་ན་དུག་ལྡན་གྱི་ཟས་ར་མི་འཕྲོད་ནོ། གཅིག་གཅིག་ག་མི་འཕྲོད་ནོ་གི་ཟས་དེ་ཟས་དེ་བསྡམས་པ་རེད། ཟས་དེ་ཟ་ཉན་ནི་མ་རེད། དེ་སྒོ་སྡོམ་དགོས་ནི། དེ་ལེའུ་གཅིག་ཡོད་ནི་དེ་ར་གཉིས་རེད། དེའི་འཕྲོ་ནས་ད་ཟ་མ་རིགས་ཀྱི་ནང་ན་ཟ་མ་ཁོག་པ་ལྕི་ནི་ཡང་ནི་དེ་མོ་ཡོད་ནི་རེད། ད་དཔེ་མཚོན་ནས་ཡིན་གྱི་ན། བད་ཀན་ཅན་པོ་དེ་ཟ་མ་ཁོག་པ་ཡང་མོ་བྱ་དགོས་ནི་རེད། ཁོག་པ་ལྕི་མོ་དེ་བྱ་ཉན་ནི་མ་རེད། ཡང་རླུང་ཅན་པོ་དེ་ཟ་མ་ལྕི་མོ་དེ་བྱ་དགོས་ནི་རེད། ཡང་ཅན་པོ་དེ་ཉན་ནི་མ་རེད། ད་ཟས་ཀྱི་ལྕི་ཡང་ལ་སོགས་པ་ཕོ་བའི་མེ་དྲོད་ལ་འཐེན་པར་བྱས་ནས་དུས་ཀུན་ཏུ་རང་གི་ཟས་ཚོད་རན་པར་ཟ་རྒྱུ། ད་ལྟ་སྨན་པ་རང་རང་ར་དུ་ཡོད་ནི་རེད། རང་རང་གི་ཟས་ཚོད་རན་པར་ཟ་རྒྱུ། ཁ་སང་ཡང་ངས་ཁྱེད་རྣམ་པ་ལྟད་མོ་དེ་སྐྱེ་ཡིན་ནི་ཅིག་ཨེ་ཤེས། ཕོ་བ་གི་ཆ་གཅིག་ཏུ་ཟས་གི་བཀང་དགོས་ནི་རེད། ཆ་གཅིག་ཏུ་སྐོམ་གི་བཀང་དགོས་ནི། ཆ་གཅིག་ཏུ་བཏུང་བ་སྐྱུར་དགོས་ནི་རེད། ཕོ་བ་གས་སུ་མ་བཏང་ནོ་ཆ་གཅིག་ཏུ་བཏུང་བ་སྐྱུར་དགོས་ནི་རེད། ཟ་མ་འཁོར་སྐྱུར་ཡེ་ཟ་དགོས་ནི་རེད། སྨན་པ་དེ་ཡིན་དུས་རྒྱག་རྒྱག་ཟེར་དུ་ནི་ད་ང་ཧོ་ལོག་གོ་ད་ཟེར་རྒྱུ་མ་རེད། ཁྱོད་སྨན་པ་མིན་ནི་དག་རེད། དེ་རིགས་ད་ཚོ་ཅི་ཟ་མ་ཤེས་ནི་རེད། དེ་གི་ཟས་ཀྱི་ཚོད་རན་པར་ཟ་བ་དེ་ལེའུ་གཅིག་ནི་རེད། དེ་ར་གསུམ་རེད། དེ་ཡི་སྟེང་ན་བྱ་རྒྱུད་ཀྱི་ནང་ན་འཚོ་བ་ཟས་ཀྱི་གནས་ཁེར་རོ་ལེའུ་གསུམ་ཡོད། འཚོ་བ་ཟས་ཀྱི་གནས་ཁེར་རོ་ལེའུ་གསུམ་ཡོད། དེའི་འཕྲོ་ནས་ད་སྦྱོར་བ་སྨན་གྱི་གནས་རེད། སྦྱོར་བ་སྨན་གྱི་གནས་ད་དེ་ག་མང་ནི་རེད། སྨན་གྱི་རོ་གི་སྨན་གྱི་རོ་དྲུག་པོ་དེ་རོ་དྲུག་པོ་རྩ་བ་ཡི་སྟེང་དེའི་འཕྲོ་ད་རོ་དྲུག་སྦྱོར་བ་50་དེ་ཧད་གཏོང་ནི་རེད། དེ་ཧད་སྐོར་ཚ་ཚོ་དང་པོ་རོ་དེ་རྟེན་གང་ནས་ཡོང་ནི་ན་ད་འབྱུང་བ་ལས་གྲུབ་ནོ་གི་རྟེན། དེ་འཕྲོ་ནས་རོ་དེའི་དབྱེ་བ། རོ་དེའི་ངོ་བོ། རོ་སྒྲུབ་ཡིན་ན་དེའི་སྡེ་ཚན། དེའི་བྱེད་ལས། དེའི་བྱེད་རྒྱུ། དེ་ལ་སོགས་པ་རོ་དང་བྱེད་རྒྱུ་གཉིས་ཀ་ལེའུ་གཅིག་ཡོད། དེའི་འཕྲོ་ནས་ད་སྨན་གྱི་ནུས་པ་སྒྲུབ་རྒྱུ། སྨན་གྱི་ནུས་པ་སྒྲུབ་རྒྱུ། དེའི་འཕྲོ་ནས་ད་སྨན་སྣ་ཁུར་གི་རིགས་མི་འདྲ་བ་དེ་གི་སྡེ་ཚན་བརྒྱད་ཡོད་ནི་རེད། སྡེ་ཚན་བརྒྱད་པོ་སོ་སོའི་ཁུར་ལུགས་ངོ་བོ་ནུས་པ། དེའི་འཕྲོ་ནས་ཉི་མ་དང་ཟླ་བའི་སྟོབས་ཡོན་ཏན་བཅུད་ལྡན་དེ་ལ་སོགས་པ་རྒྱས་པར་བཤད་པ་སྨན་གྱི་ནུས་པ་བསྟན་པའི་ལེའུ་དེ་ནི་རེད། དེ་ར་གཉིས་རེད། དེའི་འཕྲོ་ནས་ད་སྦྱོར་བ་གི་སྐབས་རེད། སྨན་གྱི་རོ་སྦྱོར་བ་གི་སྐབས་རོ་སྦྱོར་རྒྱུ་ནུས་པ་སྦྱོར་རྒྱུ། དེའི་འཕྲོ་ནས་དེ་ལ་སོགས་པ་སྨན་གྱི་སྦྱར་ཐབས་བསྟན་པའི་ལེའུ་གཅིག་ཡོད་ནི་རེད། དེ་ར་གསུམ་རེད། ཧ་ར་སི་ར་ཡི་སྟེང་ན་སྦྱོར་བ་སྨན་གྱི་གནས་ལ་ཡང་ལེའུ་གསུམ་ཡོད། ཡང་དེའི་འཕྲོ་ནས་ད་ཆ་བྱད་དཔྱད་ཀྱི་གནས་རེད་ཡ། ཆ་བྱད་དཔྱད་ཀྱི་གནས་དེ་ལུས་ཀྱི་ཕྱི་ནས་གཤག་བཅོས་བྱེད་པོ། ལུས་ཀྱི་ནང་ང་གཏོར་བྱེད་པོ། ནད་ཐམས་ཅད་ཐ་ཚོ་གྲང་མོ་ལེན་བྱེད་པོ་གི་དཔྱད། གཏར་ཁ། མེ་བཙའ་ལ་སོགས་པའི་བསྲེག་པ། དེའི་འཕྲོ་ནས་དེ་ལ་སོགས་པའི་ཆ་བྱད། དེའི་ཚེ་ལག་ཆ་ཆ་བྱད། དེ་ལ་སོགས་པ་ད་སྨན་གྱི་གཤག་ཆ་བཟོ་སྲོལ་བཟོ་བཀོད་ལ་སོགས་པའི་བསྟན་ནོ་གི་ལེའུ་གཅིག་ཡོད་ནི་ཆ་བྱད་དཔྱད་ཀྱི་གནས་ལ། དེ་མོ་ཞིག། དེའི་འཕྲོ་ནས་ད་ཐ་མལ་ནད་མེད་ཀྱི་གནས་རེད། ཐ་མལ་ནད་མེད་ཀྱི་གནས་འདི་ད་སྤྱིར་བཏང་གི་ར་སྨན་པ་རང་གི་ར་དགོས་ནི་རེད། དེའི་འཕྲོ་ནས་མྱི་གཅིག་རྩ་ཆེན་དེ་མོ་སྨན་པའི་ནང་ན་སྨན་པ་དགའ་སོང་ན་འོ་བླ་སྨན་ན་བཀུར་ནི་དེ་མོ་ར་ཡོད་ཀྱི་རེད་མོ། འོ་བླ་སྨན་ན་བཀུར་ན་ར་ཁྱེད་ག་ན་ཁྱོད་བླ་སྨན་ཡེ་ས་འོ་གི་མྱི་རྩ་ཆེན་པོ་དེ་དག་པོ་དེ་འོ་ཁྱེད་ཐ་མལ་ནད་མེད་ཀྱི་གནས་གི་དེ་ལག་ལེན་ཡེད་དགོས་ནི་རེད་ཀྱི། འོ་ཡ། དེ་གི་ད་ཟས་སྤྱོད་ལམ་སྨན་གང་ས་གང་གི་ལ་ཀའི་དམན་ལྷག་ལོག་པ་ཡིན་ཉན་ནི་མ་རེད། དམན་ལྷག་ལོག་པ་ཞིག་ག་ད་ཟས་གི་དམན་ལྷག་ལོག་པ་དེ་ཡིན་གྱི་ན། དེ་རིང་ནངས་ཀ་ག་ན་ད་ནི་སྔ་ཕྱི་གི་ཕྱག་རྩ་འབུལ་ཡི་གཅིག་བལྟས་ན། འུ་དེ་རིང་ད་རླུང་གཞི་ཅིག་གོ་གོ། དེ་འདོད་ན་ཁྱོད་སྤྱོད་ལམ་ར་ལྕི་བའི་སྤྱོད་ལམ། ཟ་མ་ར་ལྕི་བའི་ཟ་མ། འོ་དེའི་ཁ་དེ་སྨན་ཅིག་སྣོན་དགོས་གི་འདོད་ན་ར་རླུང་སྨན་ལྕི་བ་ཟིག་དེ་ཚོ་སྣ་ནས་ནི་དེ་ཡེད་དགོས་ནི་རེད། དེ་མ་ཡེ་ཁྱེད་ད་ནང་ས་ཟིག་དེ་དང་རླུང་ཟིག་ཡོད་ཡོད་མེད་ལ། ད་དེ་རིང་ཟ་མ་ཁེ་རོ་ཟིག་ཅིག་ཅི་སོང་ན་ཨེ་ཆོག་པ་འདོད་ལ་ཡ། དེ་ནི་ད་ནི་སྣ་མ་སོང་ན་ཟ་མ་ཁེ་རོ་གི་མ་ཏོ་བཏང་ན་ཁྱོད་དག་སྨན་སོང་ནི། ཁྱོད་དག་སྨན་སོང་ནི། དེའི་རོགས་པ་སྤྱོད་ལམ་ར་སྨན་གཉིས་ཀ་མ་ཡིན་ནི་རེད། ཁྱོད་དེ་ལྕི་བ་དེ་ནུས་པ་སྨན་སོང་ནི། ཡ། དེ་རིང་ད་བ་ཁོ་འདི་བ་ཀིན་གི་ཤིག་ལ་ཡི་ཏིག་ཆེ་གི་གོ། ཟ་མ་དེ་ག་ད་ཡང་མོ་རིག་ཆེ་དང་སྤྱོད་ལམ་ར་དེ་ག་ཟིག་ཡང་མོ་ཞིག་ཡར་མར་ར་ཟིག་འགྱོ་དགོ་གི། དེ་ཟིག་དང་ནི། རླུང་གི་སྨན་གི་ཕྱོགས་ནས་ར་ཅིག་བ་ཀིན་གི་སྨན་ཡང་མོ་ཟིག་ལ། དེ་ཡི་དང་བ་ཅི་ན་གསུམ་པོ་བྱ་བ་སྤྱོད་ལམ་ཟས་ཡ་ཧ་ནི་འུ་གི་ནི་ལོག་བཏང་ས་དོ་དེ་ར་ཟིག་མིན་ན་ཁྱེད་ངོ་ནི་ང་ཀ་ཁྱོད་དུ་ཅིག་དེ་གི་ཅིག་དགེ་སྐྱིད་མ་ཡི་མི་དགེ་སྐྱིད་ཟིག་གི་ལོག་སོང་ནི་ཁྱོད་དུ་ལྷག་སོང་ནི། ད་ལྟ་མིན་ན་ཁྱོད་དུ་ཟ་མ་ཁེ་རོ་ཅིག་ཡང་སོང་ན་ཆོག་གོ་ནི་རེད། ཡང་མིན་ན་ཟས་སྤྱོད་གཉིས་ཀ་ཅིག་ཡང་སོང་ན་སྨན་ཁ་མ་དགོས་ནི་རེད། ད་ཁྱོད་དུ་ལྷག་སོང་ནི་ཉ། དེ་རིང་ཁྱེད་ལྟ་སྟེ་ནི་འདི་ཟ་མ་དེ་རིང་འདི་མོ་ལྕི་བ་གི་སྐོར་ཅིག་དགོས་གི་ཟེར་ཞོག་ཅེ་ན། གསོལ་དཔོན་གི་ཁྱོད་ཁ་མ་བླངས་ཁྱེད་འོང་ནི་ཁིར་གི་ཡང་བ་གི་སྐོར་ཅིག་ཁིར་གི་ལས་ན་འདོན་འདི་ལས་ནི་ལས་བཏང་བ་ཅེ་ན། ད་ཧོ་ད་མ་བདེ་དེ་ཚ་ཚོ་རླུང་ལངས་བཏང་ནི་ཡིན་གྱི་ན། ད་དུ་ལོག་སོང་། དམན་ལྷག་ལོག་པ་ཚོ་དེ་ཡོང་གོ་ནི། དམན་ལྷག་ལོག་གི་ཉེས་པ་འདི་སྤྱིར་བཏང་གི་རེད། སྨན་པ་ཐམས་ཅད་ཀྱི་ཡིད་ལ་འཛིན་དགོས། འདི་དེང་སང་ལྷག་པར་དུ་ཡིད་ལ་འཛིན་དགོས་གི། ཁྱེད་ཀྱིས་ནད་པ་དེ་ག་ལྟ་དགོས་རེད། ད་ཚོ་ནད་པ་དེ་སོང་ན་ནད་དེ་མགོ་བཙུགས་མ་ཐག་ཏུ་སྟོན་དགོས་ནི་ནད་པ་དཀོན་ནི་རེད། ལྷག་པར་དུ་འདི་ས་ནས་བ་གི་ད་བ་གི་ལོ་ཚ་གཅིག་འགོར་སོང་བ་ཟེར་ཁ་ནི་རེད། ད་བ་གི་ཆུང་རིགས་ཟིག་གི་དེ་མོ་ཡིན་ཟེར་ཁ་ནི་རེད། དེ་མོ་ཏག་ཏག་སྟོན་རྒྱུ། དེ་མོ་ཟིག་ཡིན་དུས་ད་དུང་དེ་ནས་ཁྱེད་བ་གི་ཁྱེད་སྔ་ན་སྨན་པ་ཤེས་ཏེ་སྨན་ཆི་ཟིག་འཐུང་ཕྱིར་ཆི་ཟིག་བྱས་དེ་དམན་ལྷག་ལོག་པའི་ཉེས་པ་ཨེ་ཡོད་གི་དེ་བརྟག་དགོས་ནི་རེད། འདི་ལྟ་བ་གི་དེ་མིན་ན་ནད་ཀ་དོག་པོ་ནད་ཆེ་སོང་ངེ་ནས་སྨན་བཏང་ནོ་སྨན་སོང་བ་ཚོ། ཁྱེད་དེ་སྨན་གི་སྨན་འདྲ་དེའི་གཉེན་པོ་གི་དཔུང་སྐྱེད་རན་དང་། དེ་མིན་ན་གན་གི་ནད་དེ་ར་ཟིག་མིན་ན་ཁྱེད་གཉེན་པོ་བཏང་ནོ་ལྷག་སོང་བ་ནི། ད་ཁྱེད་དེ་ཡང་ཁྱེད་ག་ན་གཉེན་པོ་ཇེ་དམན་ན་བཏང་གཉེན་པོ་ཇེ་ཞན་ན་བཏང་། དེ་མིན་ན་གན་གི་ནད་ག་རེ་ད་འུ་བདེ་སྐྱོང་ཆེ་གི་ཁྱེད་འུ་ནི་ནད་ཚ་གྲང་གཉིས་ཀྱི་ག་འུ་སྨན་བསིལ་དྲོད་གཉིས་ཀ་བསྐོར་འདུག་གི་བཞིན་དང་ལོག་སོང་ནི་རེད་ད། ད་ཁྱེད་དེ་ཕྱིར་ར་བྱ་དགོས་ནི། འོ་ཡ། འདི་ནི་རྒྱ་ཚ་ཞུ་ཐང་ཨེ་འདུག་གི་ར། ཆ་སྙོམས་ཞུ་ཐང་ཟེར་ནི། རྒྱ་ཚ་ཞུ་ཐང་ཟེར་འདུག་ཆ་སྙོམས་ཞུ་ཐང་ཟེར་འདུག་ཁྱེད་ཀྱི་སྨན་ཁང་ནང་ནས་དེང་སང་དུ་རྡོ་རྡོ་བ་ཞོག་རྒྱ་ཚ་གི་རེད། དེ་ད་སྨན་གི་ཏིག་ཀ་ལས་སྐྱིད་པོ་རེད། དེང་སང་སྨན་པ་ཡིན་ནི་མིན་ནི་གཉིས་ཀའི་བ་གི་སྒོ་རྒྱུ་སྒོར་མོ་སྒོ་བཏང་ནས་ད་སྨན་པ་ཡིན་ཁུལ་ཡིན་ནི་དེང་སང་སྨན་ཏིག་གི་ལོག་སོང་ནི་མང་ནི་རེད། དེ་ཙམ་པོ་དེ་ད་རྒྱ་ཚ་ཞུ་ཐང་དུ་སྔ་བ་ཡིག་ཅིག་མ་བསྐུར་རེ་སྨན་གི་ཏིག་ཏུ་ལོན་ནི་མ་རེད། དེ་མ་དགོས་གི་ཞིག་ན་རང་གི་ར་སེམས་ཆུང་མ་ཡིན་ན་རང་གི་ལག་ནས་ཏིག་གི་ལོག་རྒྱུ་ར་ཐིག་ཐིག་ནས་ལོ་རྒྱུ་བ་ཏིག་གི་ལོག་སོང་ན་ཁྱེད་རེད་མ་དེ་ལོག་ནི་ན་རྒྱ་ཚ་ཞུ་ཐང་དུ་ཚོ་བ་གི་ལག་ཐིག་ཐིག་ག་འདུག་དགོས་ནི་རེད། རྒྱ་ཚ་ཞུ་ཐང་ནང་ཡིན་ན་དགོས་ནི་རེད། ཐང་གི་ལ་ཁ་ནས་ཤིང་གི་རེད། ཁྱེད་ཚོ་སྨན་ཁང་གི་ཐང་བདག་ནོ་ཁྱེད་ཚོ་འདྲ་མེད་གི། ཁྱེད་ཚོ་རྣམ་རྒྱལ་ཐང་ནག་ཟིག་ར་ནོར་བདུན་ཐང་ཟིག་འུ་ཐང་ཆེན་ཟིག་སོང་གི་མིན་ནི་ཁྱེད་ཚོ་ཚུར་དགོས་ནི་མེད་གི་མོ། ཁྱེད་ཚོ་ཐང་གི་རིགས་ཀྱི་སྐོར་གྱི་ཁྱེད་ཚོ་ཐང་ཉུང་སོང་ཟིག་ཁྱེད་ཚོ་སྨན་ཁང་ང་བྱེ་མ་ཧྲ་གི་བྱེ་མ་ཧྲ་གི་ར་ཁྱེད་ཚོ་ཐང་ཉུང་སོང་ཟིག་ཐང་བ་གི་ཐང་ཆུང་ཡིན་ཉན་ནི་མ་རེད། ཐང་ཁབ་གི་ཁ་མ་རེད། ད་རྒྱལ་ཁབ་གི་ཁབ་རྒྱག་རྒྱུ་ཁ་མ་རེད། ཐང་གི་ནུས་པ་གཉེར་ནི་རེད། ད་ཐང་མང་ང་བརྡུང་བཞག་ཐང་གི་ནུས་པ་གཉེར། བྱེ་མ་བསྲེས་ན་ཐང་གི་ནུས་པ་གཉེར། ཡ་ད་ལྟ་དོ་གི་ཁྱེད་རང་ངས་ཁྱེད་རྣམ་པ་རང་དང་པོ་བཤད་སྟངས་ནི་རེད་ཡ། ཡ་དེ་བཏང་ན། ཐ་མལ་ནད་མེད་ཀྱི་གནས་དམན་ལྷག་ལོག་པའི་ཟས་སྤྱོད་ལམ་ལ་སོགས་པ་བསྲང་རྒྱུ། ལུས་མི་ན་བདེ་བར་གནས་རྒྱུ། ཚེ་ཡུན་རིང་ང་འཚོ་རྒྱུ། དེ་ལེའུ་གཅིག་གོ་ནི། ཐ་མལ་ནད་མེད་ཀྱི་གནས་ལེའུ་གཅིག་གོ། དེའི་འཕྲོ་ནས་ད་ངེས་བཟུང་རྟགས་ཀྱི་གནས་རེད་ཡ། ད་ནད་ངོས་འཛིན་གྱི་པོ། ངེས་བཟུང་རྟགས་ཀྱི་གནས་ལྷུང་བ་རྒྱུའི་སྒོ་ནས་རྟོགས་པ་དང་། མཚན་ཉིད་རྟགས་ཀྱི་སྒོ་ནས་རྟོགས་པ། ཕན་གནོད་བསྟན་པའི་སྒོ་ནས་རྟོགས་པ། ནུས་པ་ངེས་སྟོབས་བསྟན་པའི་སྒོ་ནས་རྟོགས་པ། དེ་ཚ་བོ་ལེའུ་གཅིག་ཡོད། ད་ནད་དུ་གཏོང་སྤྱད་པོ་གི་རྒྱུ་ཆི། ནད་རང་རང་གི་རླུང་མཁྲིས་བད་ཀན་གསུམ་པོ་འཕེལ་ཟད་འཁྲུགས་གསུམ་གྱི་རྟགས་རིགས་ཀ་ཆི་མོ། རྟགས་ཐོག་ཏུ་ཡིན། འདི་ལོ་བ་གི་ད་ཕྱིན་ཆད་ཁྱེད་རྣམ་པས་ནད་རྟགས་འུ་ཆོ་རྩ་བ་ཐིག་གི་ནང་ན་ན་མ་ར་སོང་ན་རྩ་བ་ཐིག་གི་ནང་ན་ནད་རྟགས་ཡོད་ནི་རེད། རྩ་བ་ཐིག་གི་འདི་ལོ་ཉུང་ནི་རེད། ཁྱེད་རྣམ་པས་ངི་ཁ་ཐིག་ལས་ན་རྩ་བ་ཐིག་གི་འདི་ཁྱེད་རྣམ་པས་ཐིག་ག་བཟུང་ལོ་བཟུང་། རྩ་བ་ཐིག་གི་འདི་ལོ་བཟུང་ར་ཧ་ས་འདུག་རྩ་བ་ཐིག་གི་ཁེ་རུ་མི་ནི་ལོ་ན་མེད་ན་ར། བྲག་ངི་ཁྱེད་ཚོ་ཁི་ཉིན་འདི་ག་བྱ་ལ་ང་དེའི་ཉམས་མྱོང་ཡོད། ཆུང་རིའི་ཐ་ཚོ་ངི་ལོ་རྩ་བ་ཐིག་གི་ཁ་ཏོན་ཡེ་གི་ཞིག་གི། རྩ་བ་ཐིག་གི་དེ་ནི་རང་གི་ལོ་བཟུང་ནས་ཁ་ཏོན་ཡེ་དང་དེ་གི་ལོ་ཡོང་ནི་རེད། ཆུང་རིའི་ཞ་ཡི་ཆུང་རིའི་གི་ལོ་ཡོང་ནོ་དེ་ཁྱེད་གི་ཡོང་རེ་མི་དགོས་གི་མོ། དེ་ནི་ང་ལོ་ང་སྨན་སོ་མ་ལོ་བཟུང་ཡི་རྩ་བའི་ཐ་ཚོ་དེ་མོ་དང་ཆུང་རིའི་ཐ་ཚོ་ངེད་ཀ་སེང་གི་སྨན་རྩ་འདུག་དེ་ད་ལྟ་བ་གི་ཆུང་ཆུང་ངི་མ་ཉན་འདུག་ཡ། ད་ལྟ་བ་གི་དགོ་ནི་ཟིག་ཡིན་ནོ། ད་ཟིག་ནི་ང་སྨན་རིགས་ཙི་ཀ་གི་འགན་ཁུར་དུ་ཡོད་ནོ་ར་མ་ཤེས། དེ་ཚོ་བྱ་ལས་ད་ལྟ་ཆི་བས་གི་ནི་མྱི་མང་གི་མོ། དེ་ནང་ན་སྨན་རིགས་ཙི་ཀ་ང་ལོག་ང་སྨན་རིགས་ཙི་ཀ་གི་ལོག་ཅོག་ངི་མ་འདོད་ད་མོ། དེ་ད་ལྟ་རྩ་བརྒྱུད་རྩ་མི་ཅན་ནང་ན་ད་བ་གི་མ་ཉན་འདུག་དེ་ཉན་ན་ར་སོང་ཡེ་ལི་ད་དང་ད། དེ་མོ་དེ་ད་དང་། ཤེས་ར་ཡོང་བས་ར་ངོ་ཐིག་མ་བལྟས་ལོ་ར་མ་བཟུང་བ་གི་ཁ་ར་མ་བླངས། ད་དེ་མོ་དེ་ད་དང་། ལོ་23ལ་ཁ་ནས་ད་ང་སྨན་ཨོར་དུ་ལྟ་ཡི་ད་ངས་བློ་བཟུང་བ། ད་ངས་ཞབས་སྦྱང་གི། ད་ངས་ཧྲི་ཧྲི་དགོད་དགོད་ཡེ། དེ་རིང་ད་ལྟོ་བློ་བཟུང་ནོ་རེད། ད་ནི་ང་ལོ་30ཐམ་པ་ལ་གི་ད་ཁྲིམས་ཁང་ང་སོང་ནི་རེད། དེ་ནི་གི་ནི་ད་ངས་སྨན་ཡིག་གི་ངོ་ཟིག་ཡོད་རེད་ཟེར་ཆོག་ལོ་42གི་ལ་གི་ང་བཏང་ཡོང་བ། བཏང་ཡོང་ངི་ནི་ལོ་གསུམ་མ་ཞབས་སྐོར་དང་ད། ལོ་གཅིག་ག་དེ་ལྷ་འདྲེ་གདོན་བགེགས་ཟེར་གོ་ནོ་དེ་བྱ་དགོ་གི། དེ་མོ་བྱས་ནས་ལྷ་འདྲེ་གདོན་བགེགས་ཀྱི་རྔ་མ་མ་བུད་གོང་འོ། འོ་ལྷ་འདྲེ་གདོན་བགེགས་ཡིན་དུས་ད་དུ་ཁྱོད་རེ་མ་ཁོ། རྒྱལ་ཁབ་བ་རྒྱུགས་ཧྲིལ་དགོ་གི། སྨན་གི་རྒྱུགས་ཧྲིལ་དགོ་གི། འོ་ད་བ་གོ་དཔེ་ཆ་ངོ་ཁེ་གི་ལྟ་བ་ཡོང་། འོ་ད་ནས་མོ་དོ་རྩ་ཐིག་གི་ད་ཨེ་ཡོང་གི་ར་གི། རྩ་ཐིག་གི་འོ་གི་ཁ་ཏུ་ན་ར་མ་ཡིན་མོ་ཁྲོམ་ཁ་ན་ནས་ར་སོ་དོ་བྱ། ད་ཨེ་ཡོང་གི་ར་འདོད་ནས་དེ་ན་འོ་ཅིག་ད་གི་ཅིག་གི་ཡོང་ལ་ལ་མ་ཡོང་ལ་ལ་དེ་མོ་ཡེ་གི་ར་ཤར་མ་ར་ཤར་གི་ར་ཤར་གི་ད་ན་འོ་ཆུང་རིགས་གི་དོན་ཟིག་གི་འོ་རྩ་ཐིག་གི་པུ་ལོ་ཡིན། འོ་ཆུང་རིགས་ད་དོ་དེ་བ་གི་དཔེ་ཆ་སྐྱེ་ནི་ཐིག་སེ་བཏང་བཞག་ན་ཏག་ཏག་རེད། རོགས་པ་རིག་ག་དེ་མོ་ཏག་ཏག་རེད། ད་བ་གི་ང་བཀོལ་རྒྱུ་ཡོད་ནི་མ་རེད། འོ་དེ་གི་ཧ་བི་ལ་ཁག་ཅིག་སྟེ་རི་ཐ་ཚོ་རྒྱུ་ཤོག་ལ་ཁག་ཅིག་སྟེ་རི་ཐ་ཚོ་ཞིང་ཆེན་དེ་ལེན་ནོ། ད་ཡོང་ཡོང་བ་གི་དེ་གི་བ་གི་སྟེང་ནས་ཉེ་རི་སྟེང་ནས་ཉེ་རི་ལ་ངེས་ད་དང་ད་ཡར་མར་གི་ཅིག་ལྟ་བུ་ཞིག་ཟེར་ཆོག་འོ་ལག་ཞིག་ད་དང་བ་གི་ཞིག་མ་ངང་ཏག་ཏག་ཡིན་ཁ་ཏག་ཏག་མ་ཅིག་བཏང་ཟེར་གི་ལག་དེ་ནས་ད་ཁར་ཁར་ཅིག་ཡིད་ལ་ཡོང་ནི་ཆ་བོ་ཤོག་ཅག་གི་ངོ་ཅིག་རྩ་བ་ཐིག་རྒྱུ་པོ་ཧར་དེ་ཚེར་དུ་ལུས་ནས་ད་དེ་མ་ནི་འདས་ཀྱི་རེ་མེད་དོ། རྩ་བ་ཐིག་རྒྱུ་པོ་ཧར་དེ་ཚེར་དུ་ལུས་ནས་འོ་དེ་ཀོ་བ་དེ་ལངས་དེ་ཨེ་སྟེ་ལུས་ནས་དེ་ལོ་ཡི་གེ་དེ་ཡིན་གི་ཡིན་གི་དེ་ན་འོ། མ་ར་ལྕགས་ནང་ལྕགས་ནང་དུ་མ་ར་ཅིག་བབས་ཅིག་འོ་ཧ་ནི་འོ་ཅིག་ཤི་ཁ་ཅིག་རེད། འོ་དེ་འཕྲོ་འོ་ཤི་ནོ་ཤི་ནོ་ཨ་ར་ཧ་བའི་ནི་ཤུགས་ཀྱི་ངོ་ཚ་ར་ཧ་དང་དེ་འཕྲོ་འོར་གི་ཅིག་དེ་རི་ད་ཚོ་འོ་ཡི་གེ་ཅིག་གི་ང་ཆུ་ནང་གི་ཅིག་དག་མོ་དང་ང་ཡིན་ད། ཐང་ང་ཆུང་དུས་དག་ཡིག་ལོ་ལྟ་བཏང་ནས་དེ་མོ་རྒྱུ་ནི་རེད། དེ་མོ་ཅིག་ཁོ་གི་ཡི་གེ་ཚོ་ཅིག་འདི་ཞིག་ཨེ་ཀ་ཚོ་ཅིག་དག་དག་ཆ་ཚོ་དེ་མོ་དེ་ཅིག་མི་ཅིག་ཨེ་ར་ཐང་། དེ་ཟེར་མ་ནི་སྨན་ད་བ་ཀུ་ཤ་ནོ་ན་ཐུབ་ཡོད་ནི་མ་རེད། རྩ་བ་ཐིག་གི་ཐུར་མོ་ནི་ལོ་ནོ་ནི་མ་རེད། འོ་ཟ་ནི་སོང་ནི་དེ་གི་རྩིས་རི་ཚ་ཚོ། ད་དེ་མོ་དང་འཕྲད་ཀྱི་ཨེ་བཀའ་མེད་ད་འོ། འཇིག་རྟེན་གྱི་སྐྱིད་སྡུག་ཟེར་ནོ་ཚིག་ནི་མགོ་ཡོང་གི་མི་ཤེས། ད་གི་ཁྱེད་རྣམ་པས་ར་ཆུང་ཆུང་ཚེ་ཡི་རྩ་ཐིག་གི་ཁ་ཏོན་ཤེས། རྩ་ཐིག་གི་ཁ་ཏོན་ཤེས། ལོ་བཟུང་། ད་གི་ངེས་བཟུང་རྟགས་འདི། ངས་སྨན་པ་ཚོ་ཙི་ཟེར་གི་ད་ནི་ཀ་མཚན་ཉིད་རྟགས་ཀྱི་ལེའུ་འདི་ཡིན་ནོ་ཁྱེད་ཀྱིས་འདི་མཚན་ཉིད་རྟགས་འདི་ལོག་ཞིག་བཟུང་རེད། ངས་མཚན་ཉིད་རྟགས་དེ་ལོག་བཟུང་ནས་ཀ་ཡི་བཏང་ན་ད་དེ་ཡ་མཚན་ཟིག་རེད་འོ། ནད་པ་གན་གི་རྩ་དེ་དང་ན་ལུགས་གཅིག་དེ་དང་ནི་རེད། རྩ་གཅིག་དེ་དང་ནི་རེད། དེ་གཉིས་ཀ་ཐུག་ཐུག་གི་དེ་དེ་དང་ནི་རེད། ཐུག་ཐུག་སོང་བའི་ནད་འདི་དག་གོ་རེད་པ་འདི་གཅིག་གི་རང་གི་སེམས་ན་ཁ་མ་བཟོ་དང་ནི་དེ་ཐ་ལ་ད་དེ་ན་རྟགས་གི་རི་ཀ་ཀ་ན་དེ་དང་ནི་རེད། ཅི་མ་ཅིག་ཅིག་ཨེ་ན་གི་ཉི་ག་ལང་ཐུང་ཨེ་ཡི་གི་ཀ་ཨེ་ཡི་གི་འདི་ཨེ་ཡི་གི་དེ་དང་བར་དུ་ག་ད་བ་གི་ཞིག་ཚ་ཡི་ཐལ་མོ་སྦྱོར་གི་ནི་སྨན་པ་དེ་ད་ངོ་མཁྱེན་འོ་གི་ཨ་ལ་ལ་ལ་ད་ཨ་ལགས་དེ་གི་ནོ་དེ་གི་དེ་དེ་དང་འོ་ངས་སྨན་པ་དེ་དེ་ཨ་ལགས་ཡིན་ནོ་གི་ཁུ་མ་རེད། ངས་མཚན་ཉིད་རྟགས་ལོ་བཟུང་དང་དེ་ན་ཅི་དེ་རེད། དེ་ཁྱེད་ར་ཅི་ཏོ་ཐལ་མོ་སྦྱོར་གི་རེད་དེ་ནི། འོ་ད་མཚན་ཉིད་རྟགས་དེ་ཡ་མཚན་ཟིག་ནི་རེད་མོ། ཁ་ཁར་གི་དེ་དེ་ཁྱེད་ར་ནད་པ་གན་གི་ཁ་ནང་ནས་མཚན་ཉིད་རྟགས་གི་ཚིག་ཆ་གཅིག་འབུད་ནི་རེད། ཁྱོད་དགོད་ས་ཐུག་ཅིག་ནོ། ཨོ་རེད་ཡ་རེད་ཡ་འདོད་ཀྱི་ཆ་གཅིག་འབུད་ནི། དེ་ཚོ་མ་ཁ་ཚང་ཤེས་ནི་མ་རེད། ཀ་ཐ་མ་ལོ་བ་ཁྱེད་ར་གན་གི་མཚན་ཉིད་རྟགས་ཁ་ཚང་མི་ཤེས་མི་ཤེས་ག་དེ་ཐ་ལ་ཁ་མ་ཚང་ནི་ཁྱོད་རང་གི་ཁོ་ར་ཏོ་ར་ད་ཁྱོད་ཁ་ཨེ་ཡི་གི་འདི་ཨེ་ཡི་གི་འདི་མོ་དེ་རེད་ཀ་མོ་དེ་རེད་གི་ད་ཐ་མོ་མི་རྒྱུ་ར་ཀ་རྒྱུ་རྒྱུ་ད་ཐ་མོ་རྒྱ་ཐ་ལ་དེ་གི་སོང་ནི། ལྷུང་བ་རྒྱུའི་སྒོ་ནས་རྟོགས་པ། མཚན་ཉིད་རྟགས་ཀྱི་སྒོ་ནས་རྟོགས་པ། ཕན་གནོད་བསྟན་པའི་སྒོ་ནས་རྟོགས་པ། ནུས་པ་ངེས་སྟོབས་བསྟན་པའི་སྒོ་ནས་རྟོགས་པ། དེ་མོ་དག་གཅིག་གི་ཡོད། དེ་ཡིན་ཙང་ནི་ནད་ཀྱི་མཚན་ཉིད་ཤེས་པ་སོགས་སྡེ་ཚན་བརྒྱད་ཀྱིས་མ་རྟོགས་ན། གོང་མོ་དག་གིས་མ་རྟོགས་ན། ང་ཡང་སྐྱོན་གྱི་སྒོ་ནས་བརྟག་པ་ཟེར་ནི་ཡོད་ནི་རེད་ཡ། ནད་པ་གཡོ་ཅན་ཡོད་ནི་རེད་མོ། ནད་པ་གཡོ་ཅན། ངོ་མ་སེམས་ཆུང་མ་ཡིན་ན། ཕྱིར་རྟགས་སུ་ང་ཚོ་ས་ན་དང་ང་ཚོས་གོ་མྱོང་བ། གསར་རུ་གཉིས་ཀྱི་མཛོ་གི་ཕྱིར་འགྱོ་གི་ནི་མཛོ་གི་བཟང་དམ་པའི་ཟིག་གི་ནང་བླངས་བཏང་གི་ནི། སྨན་པ་ཧ་གི་བ་གི་རྩ་ཤེས་གི་མི་ལྟ་ནི་སྨན་པ་ཟིག་ནི་རེད་མོ། སྨན་པ་སྨན་ཆུང་གི་རེད་གོ། རེད་ད་ཧ་རི་ཧ་གི་ནི་དམ་པའི་ནང་ནི་ཆེ་ཁོ་ར་ཐོ་ར་ངས་འདི་ནི་ལྟ་ཐོ་ར་རི་ག་ཟེར་ནི། ད་དུ་མོ་གི་རེད་ཡ། དུ་མོ་ཟིག་ད་དཔེ་གི་མ་རེད་གི་ནི། སེམས་ཅན་གི་དཀའ་བོའི་ནང་ང་ཟིག་ནི་མི་ཚེ་ནང་ང་སྡོད་ཧེ་འདོད་གི་སྲིད་གོ།